ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་ང་རང་གི་རུམ་གྱི་སྐོར་ལ་ཡིན་ར། ང་རང་རུམ་འགྲོ་ཡིན་ན། བར་འདི་ལ་ཉལ་ཡོད་རེད། ནམ་རྒྱུན་འགྲོ་ཡིན་ན་དྲག་ཤོས་ཅིག་རྒྱབ་ལོགས་ནས་ཕུ། ཨ་ནི་པར་ད་འགྲོ་གར། བར་འདི་ལ་འདི་ཐབས་ཆག་ཉལ་དེ་ཡོད་ར་རུམ། ཨ་ནི་ང་རང་སྐྱིད་པོ་འདུག་ར། དེ་བྱས་ནས་ལོ་གཅིག་ང་རང་ཕར་ལ་ཉལ་རེད་ཡ། ཨ་ནི་དེ་ཉལ་བའི་རིང་ལ་ཨ་ནི་ང་རང་འགྲོ་ཡིན་ན་དཀའ་ངལ་མང་པོ་འཕྲད་སོང་ར། ག་རེ་དཀའ་ངལ་འཕྲད་སོང་ལབ་ན། ཆར་དུས་སྐབས་ལ་ཆར་པ་རྒྱག་ར། ཆར་པ་ནང་ལ་གང་ཚ་འཛུལ་ལི་རེད། ཨ་ནི་རླུང་བུ་ཞེ་ན་སོགས་ཀྱི་དྲག་ཤོས་ཐག་ལ་པུ་ར་རེ་རེ་མཚམས་མཚམས་རེ་ཚར་གཅིག་ད་རེད་སོང་ར། ཨ་ནི་འགྲོ་བྱས་ནས་དཀའ་ངལ་མང་པོ་འཕྲད་རེད། ཨ་ནི་ང་རང་ཡིན་ན་ཡང་སྐྱིད་པོ་འདུག་ཡ། ཨ་ནི་ག་བྱས་ནས་ང་བར་འདི་ཉལ་ཡོད་ལབ་ན། ང་རང་འགྲོ་ཡིན་ན་རུམ་མཆོད་ཁང་ནང་ལ་ང་རང་ནམ་རྒྱུན་འགྲོ་ཡིན་ན་ཉལ་བཅུག་ར་པཱ་ལགས་ཀྱིས་ཡ། ང་རང་མཆོད་ཁང་ནང་ལ་ཉལ་དགའ་བོ་མེད། ག་བྱས་ན་ན་ལྷ་དང་མང་པོ་ཡོད་ར། འདི་ཚོ་ཡག་པོ་མཐོང་མ་སོང་ར། དེ་བྱས་ནས་ང་བར་འདི་ལ་ཉལ་ཡོད། བར་འདི་ལ་ཉལ་དཔེ་སྐྱིད་པོ་འདུག་ར། ཨ་ནི་དྲག་ཤོས་རོ་ཐབས་ཆག་ཅིག་གར་ཨ་ནི་པར་ད་རོ་ཅིག་གར་ཉལ་ཡོད་ཡ། ཨ་ནི་སྐྱིད་པོ་འདུག་ར། ཨ་ནི་ཆར་དུས་སྐབས་ལ་ཉལ་གི་འདུག་ཞེ་ན་ཚོ་ཡ། ཨ་ནི་དེ་འདྲ་སོང་ཙང་ང་རང་གི་རུམ་འདི་བཟོ་བཅོས་རྒྱག་ཡ་རེད་ལ། ད་ལྟ་ཡ། ཨ་ནི་ང་རང་འགྲོ་ཡིན་ན་ང་རང་གི་ཡུ་ཊུབ་པེ་མེན་ཊི་དང་ཨ་ནི་མཉམ་དུ་ཁ་ཚིག་བཟོ་བཅོས་ཁེ་བཟང་དེ་ཚོ་ཡོད་ར། དེ་ཚོ་ནི་པཱ་ལགས་ལ་ཕར་རྩིས་སྤྲད་ར། ཨ་ནི་པཱ་ལགས་ཀྱིས་ལབ་ཟེར་ར། ཁྱོད་རང་རུམ་འདི་བཟོ་བཅོས་རྒྱག་ན་ཡག་པོ་ཡོད་ས་རེད་ལབ་ཟེར་ར། ཨ་ནི་ང་རང་དཔེ་དགའ་ཟེར་ར། ང་རང་འགྲོ་ཡིན་ན་ནམ་རྒྱུན་ནས་འདི་བཟོ་དགོས་བསམ་བསྡད་ཡོད་ར། རུམ་གསར་པ་ཅིག་ཡ། འདི་བྱས་ནས་ང་ཁ་སང་རྒྱ་གར་འགྲམ་ལ་འགྲོ་ཡིན། ཨ་ནི་ཨ་ལུ་མི་ནི་ཡམ་ལབ་ཡི་ད་འོ་འདི་གི་ཨ་ནི་རུམ་བཟོས་ར་ང་རང་ཡ། ཨ་ནི་འདི་བྱས་ནས་ང་རང་ཡ་ཡི་དགའ་ཡི་འདུག་ག་བྱས་ན་ན། སོ་སོ་ལ་ཡང་པེ་བེ་རུམ་བྱས་ན་སྐྱིད་པོ་འདུག་ར། ང་ཚོ་འགྲོ་ཡིན་ན་ཆེན་པོ་བསམ་བློ་བཏང་གི་མེད། ཡང་ཆུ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 ང་དེ་འདྲ་རག་ར། ཡ་ཡི་དགའ་ཡི་འདུག་ར། སེམས་པ་ཡ་ཡི་དགའ་ཉེ་བྱས་འོང་འདི་ར། འདི་བྱས་ནས་ང་རང་ཨེག་སའི་ཊེཌ་ཡ་ཡི་འདུག་ཡ། ཨ་ནི་རུམ་འདི་ད་བཟོ་བ་ལི་ཡི་ར་ཁོང་ཚོ་ཡ། འདི་འདྲ་སོང་ཙང་པཱ་ལགས་ཁོང་ཚོ་ཡར་སླེབས་ཚར་ནས་པཱ་ལགས་ཁོ་རང་ཚོ་རུམ་ལ་ཡང་ཅོ་ཅོ་དང་པཱ་ལགས་ཉལ་བ་ར། འདི་བྱས་ནས་རུམ་འདི་འདི་ངེད་ལ་ང་ཉལ་བ་འདི་ལ་ཡ། པཱ་ལགས་ཁོང་ཚོ་རུམ་ལ་རྡོ་རྗེ་གདན་ལ་ཁོང་ཚོ་གནས་སྐོར་འགྲོ་བའི་རིང་ལ། ཨ་ནི་ཁོང་ཚོ་ཡར་སླེབས་ཚར་ར། ཨ་ནི་ང་རང་ཅག་བར་འདིར་ཉལ་བ་ར། སོ་འདི་འདྲ་སོང་ཙང་ཨ་ནི་བར་འདི་འདི་ད་ཨབ་གྲེ་ཌི་བྱས་རེད། ཨ་ནི་རུམ་ང་རང་གི་ཌི་རིམ་རུམ་ཅིག་བཟོས་ཡ་ར། ཨ་ནི་ཞེ་དྲག་གོང་ཆེན་པོ་ད་མ་རེད། ད་ཨ་ལུ་མི་ནི་ཡམ་གྱི་བཟོས་ཡ་རེད་ཡ། ཨ་ནི་ང་རང་སེམས་པ་ཡ་དགའ་ཡི་འདུག་ག་བྱས་ན་ན། ང་རང་རུམ་པེ་བེ་རུམ་ཅིག་རག་ཡི་ར་ཡང་། འདི་ནང་ལ་ག་ལབ་དགོས་རེད་ད། སོ་སོ་སྙིང་རྗེ་བཟོས་ཡ་ར། སོ་སོ་གི་ད་ཌི་རིམ་འགྲོ་རེད་ར། འདི་ཌི་རིམ་ཆེན་པོ་འགྲོ་མེད། ང་ཡ་ཌི་རིམ་ཆུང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 ་ལས་ར་ཡ་དགའ་ཡི་འདུག་ཡ། འདི་འགྲོ་རེད། ཨ་ནི་སོ་སོ་གི་དཀའ་ལས་རྒྱབ་རྒྱུ་དང་ཨ་ནི་ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་པེ་ས་དེ་གས་ནི་འདི་བཟོ་ཐུབ་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་ལབ་ཡ་རེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཡ་ཡ། ཨ་ནི་སྐད་ཆ་མང་པོ་མེད་ཐོག་ལ་ནི་ངའི་རུམ་རྙིང་པ་འདི་ཁྱེད་རྣམ་པ་ཚོ་ལ་ཅིག་སྟོན་དགོས་ར། འདི་རྗེས་ལ་བཟོ་བཅོས་འདི་ཚོ་སྟོན་དགོས་ར། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ཚེ་རིང་། ཁྱེད་ད་དེ་འདི་ངའི་རུམ་རྙིང་པ་འདི་རེད་ར། ད་ལྟ་འདི་པར་ད་འདི་གར་བྱས་རེད། ཁྱེད་རྣམ་པ་ཚོ་ལ་རུམ་རྙིང་པ་དེ་དང་པོ་ཅིག་སྤྲོད་བྱེད་དགོས་ར། དེ་ཡར་འཛུལ་བ་དང་ག་རེ་མཐོང་གི་ལབ་ན་ཅོག་ཙེ། ཅོག་ཙེ་འདི་འདྲ་བྱས་རེད་ད། ཅོག་ཙེ་འདི་བི་གཡུག་བྱས་རེད་ད། འདི་སོ་ཕ་འདི། སོ་ཕ་འདི་དཔེ་རྙིང་པ་རེད་ཡ། ད་འདི་སོ་ཕ་འདི་བེད་སྤྱོད་ཡོད་མ་རེད་ཡ། ཨ་ནི་ང་རང་ཅིག་ད་ལྟ་ཉལ་ས་དེ་ལ་རེད། ཨ་ནི་ཉལ་ས་དེ་ལ་རེད་དེ། འདི་ལ་བྷི་ལེ་ཛར་ཅིག་སྒར་ཤར་ག་ཅིག་ལ་ན་ཆང་ས་འགྲོ་ད་འདི་འདྲ་འགྲོ་རྟེན་འབྲེལ་འགྲོ་འདི་ཆང་ས་འགྲོ་མཛད་སྒོ་ཞིག་ལ་འོང་འདི་སྐབས་ལ་གྱོན་དགོས་བསམ་སང་ང་། ཨ་ནི་འདི་འགྲོ་རེད། ད་ལྟ་རུམ་འདི་འདི་ནི་ཚོ་རླུང་གིས་ར་དྲག་ཤོས་པུ་ར་བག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 ་ལ་འདབ་ཀྱི་ར། འདི་གང་ནི་འདི་གང་ད་དེ་འདི་ཆུ་ལིར་ཐིགས་པ་ཡ། ཨ་ནི་འདི་ལ་པར་ད་གར་ཤོར་ར་དང་། འདི་འདྲ་རེད་སྟོང་པ་ཡ། མཚམས་མཚམས་འདི་ཆར་པ་ཤུགས་ཆེན་པོ་རྒྱག་ར་འདི་ཉི་མ་ལ་ཆུ་ཚང་ནས་འདི་འདྲ་ཡིན། འདྲ་སོང་ཙང་ད་རུམ་མི་འགྲོ་རེད། འདི་གང་། འདི་ཚོ་གང་ཚ་སྟོང་པ་ཆགས་ས་རེད། ཨ་ནི་འདི་གང་ཚ་རེད་ས་རེད། འདི་ནང་ལ་ཉལ་ར་སྐྱིད་པོ་འདུག་ད། ང་རང་བར་འདི་ལ་ཉལ་དགའ་བོ་ཡ། ད་འདི་བར་འདི་འདི། ད་བཟོ་བཅོས་རྒྱག་ཡ་རེད་ཡ། ཨ་ནི་ང་རང་ཡུ་ཊུབ་པེ་མེན་ཊི་དང་ནི་ཁ་ཟས་བཙོང་རྒྱུ་ཁེ་བཟང་ཡོད་ར་འོང་འདི་ཁེ་བཟང་ཏིས་ཡོད་ར་འོང་འདི་གི་ནི། ད་རུམ་འདི་ཨབ་གྲེ་ཌི་བྱས་ཡ་རེད་ཡ། ཨ་ནི་ཨ་ཕ་ལ་ལ་ཡིན་པ་ནི་འདི་འདི་པེ་ས་འདི་ཕར་སྤྲད་ར་ད། ཨ་ནི་ཨ་ཕ་ལ་ནི་ཁ་སང་ཡུ་ཊུབ་པེ་མེན་ཊི་དང་ནི་ཁ་ཟས་བཙོང་རྒྱུ་ཁེ་བཟང་འདི་ཕར་སྤྲད་ར། ཨ་ནི་ཨ་ཕ་གི་ལ་ཟེར་ར་ཁྱེད་རང་ཆབ་དུ་མ་ལེན་ངེད་ལ་རུམ་འདི་བཟོ་ཐུབ་པ་བྱེད་ལ་ཟེར་ར། ཨ་ནི་ངེད་ལ་ཡིན་པ་ཨ་ལུ་མི་ནི་ཡམ་གྱི་འདི་བཟོ་གི་འདུག་ཨ་ནི་བཟོ་ན་འགྲིག་རེད་ཡ་ལ་ཡིན་པ། ད་འགྲིག་རེད་ལ་ཟེར་ཏེ་ང་མ་ལ་བི་རོཌ་ལ་འདི་སྐད་ཆ་དྲི་བ་འདོན་པ་ནི་གོང་གསལ་ཏག་ཏག་འགྲོ་རེད་ཤི་ཡ། ཁོང་ཚོ་གི་ཁོང་ཚོར་སྐད་ཆ་བཤད་ས་ཡིན། ཁོང་ཚོ་ཉིན་གུང་རྗེས་ལ་སླེབས་ཀྱི་རེད་ཡ། དེ་ད་ངེད་ཀྱི་རུམ་མཐའ་མ་མཐའ་མ། དེ་འདི་གང་ཚང་སྐུ་པར་གར་ཤོར་རེད་ཡ། ཐབས་ཆག་འགྲོ་རེད་ད་རུམ། ནས་དེ་ལ། ནམ་རྒྱུན་རེད་འདིར་ཉལ་བསྡད་ཡོད་རེད། ལོ་གཅིག་ད་ཉལ་ཚར། ཨ་ནི་དེ་འདི་འོ་སྟོང་པ་སྟོང་པ་རེད་འདི། འདུག་འདི་རླུང་ཡོད་རྒྱལ་རླུང་བུ་ཞེ་ན་ཚོ་རྒྱལ་དུས་ཚོད་ལ་ར་སྐད་ཡོད་ཚོ། འདི་གང་ནས་ཆར་རླུང་ལས་རེད་ཡ། རླུང་གིས་ར་འདི་མར་ཆར་པ་ལས་རེད་ཡ། འདི་སོང་ཙང་ད་ང་ཅི་རུམ་ཨབ་གྲེ་ཌི་བྱས་རེད། ཨ་ནི་ང་རང་ཡ་ཡ་ཨེག་སའི་ཊེཌ་འདུག་ར། ཨ་ནི་ཚང་མ་ཐུགས་རྗེ་གནང་ལ་ཡ་ར། ཁྱེད་རྣམ་པ་ཚོ་རྒྱབ་སྐྱོར་འོག་ལ་རེད། ཨ་ནི་དེ་ངས་ཅི་རུམ་ད་འདི་བད་འགྱུར་བ་འགྲོ་གི་རེད་ད། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། འདི་ད་ང་ཚོ་ཁ་ཟས་བཟོ་ས་འདི་ལ་བཞག་བཞག་ཡོད་ར། ད་ལྟ་གནས་སྐབས་རིང་ང་ད་ལྟ་ཁ་ཟས་བཟོ་ཐུབ་མི་འདུག་ཁ་ཅིག་ན་ན་རུམ་འདི་བཟོ་ཡ་ར། འདི་བྱས་ནས་ནི་རུམ་འདི་ཚང་མ་ཚར་ར་ནི་ང་ཚོ་ཉིན་གུང་ཁ་ཟས་བཟོ་ཡ་རེད། བཙོང་ག་འགྲོ་ཡ་རེད་ཡ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཁོང་ཚོ་ལས་ཀ་བྱེད་ཡ་འདི་ལ་ནི་སྟོན་དགོས། ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ནི་ད་ཅི་ལབ་པ་ནང་བཞིན་ཁོང་ཚོ་དེ་རིང་དངོས་གནས་བྱས་ན་ལས་ཀ་བྱེད་ག་སླེབས་ཡ་ར། ཨ་ནི་ཁོ་རང་ཚོ་དེ་རིང་སླེབས་ཐུབ་མ་སོང་ར། ཨ་ནི་ངས་ཁ་པར་བཏང་དུས་སྐབས་དུ་ཁོ་རང་ཚོ་སང་ཉིན་ཞོགས་པ་ཅ་ལག་འཁྱེར་ནས་སླེབས་ཡིན་ལབ་སོང་ར། སང་ཉིན་ཞོགས་པ་ཅ་ལག་འཁྱེར་ནས་སླེབས་དུས་སྐབས་དུ་ཅ་ལག་འདི་ལ་བཞག་ཡ་ཡིན་ལབ་སོང་ར། སང་ཉིན་ཁོང་ཚོ་ཧོ་ལི་རེད་ད། འདི་བྱས་ནས་ལས་ཀ་བྱེད་ཐུབ་མ་ལབ་སོང་ར། གནངས་ཉིན་ནི་ལས་ཀ་འགོ་བཙུགས་ཡིན་ལབ་སོང་ར། ཨ་ནི་དངོས་གནས་བྱས་ན་ད་དེ་རིང་འགོ་བཙུགས་ཡ་རེད་ཡ། ཨ་ནི་དེ་རིང་འགོ་བཙུགས་དུས་སྐབས་དུ་ཁྱེད་རྣམ་པ་ཚོ་ལ་འདི་བཟོ་ས་དེ་ཚོ་སྟོན་དགོས་བསམ་སོང་ར། ཨ་ནི་སྟོན་ཐུབ་མ་སོང་དེ་རིང་ཡ། ཨ་ནི་སང་ཉིན་ཅ་ལག་འཁྱེར་ནས་སླེབས་དགོས་ལབ་སོང་ར། ཨ་ནི་སང་ཉིན་ཅ་ལག་འཁྱེར། ཨ་ནི་གནངས་ཉིན་དེ་ལ་འགོ་བཙུགས་ཡ་ཡིན་ལབ་སོང་། ཨ་ནི་འགོ་བཙུགས་དུས་སྐབས་དུ་ཨ་ནི་འདི་ཚང་མ་བཟོ་སྟངས་འགོ་བཙུགས་ར། ཨ་ནི་ང་རང་སེམས་པ་དཔེ་དགའ་ཡི་འདུག་ར། ག་ཅི་ལབ་ན་ང་རང་ཅི་རུམ་གསར་པ་འདི་ཡི་ད་བཟོ་ཡ་འགོ་བཙུགས་ཡོད་ར། ཨ་ནི་ལོ་གཅིག་ལ་རིང་ལ་ང་རང་འདི་ལ་ཉལ་རེད། ཨ་ནི་འདི་ང་རང་ཀ་ལོར་ད་ཆབ་དུས་སྐབས་ལ་ཆར་པ་གི་མྱང་བཅུག་སོང་ར། ཨ་ནི་རླུང་བུ་བརྒྱབ་ནས་དྲག་ཤོས་རེད་འདྲ་མི་འདྲ་དེ་དཀའ་ངལ་མང་པོ་འཕྲད་སོང་ར། ཨ་ནི་རུམ་གསར་པ་དེ་འདྲའི་བཟོ་ཐུབ་དུས་སྐབས་དུ་ཨ་ནི་ང་རང་སེམས་པ་དཔེ་དགའ་ཡི་འདུག་ག་ཅི་ལབ་ན་ཨ་ལུ་མི་ནིམ་ར། ཨ་ནི་འདི་བྱས་ནས་ཆར་པ་ལི་མ་རེད། རླུང་བུ་བརྒྱབ་ན་པི་གར་གོ་ཞིག་བྱེད་མ་ར། ཨ་ནི་འདི་བྱས་ནས་སོ་སོ་པེ་བེ་རུམ་སྐྱིད་པོ་ཅིག་ཆགས་འགྲོ་ར། ཨ་ནི་སོ་སོ་འགྲོ་ཡིན་ན་ཁ་ལོ་ད་ཇིམ་ཆེན་པོ་འགྲོ་དེ་འདྲ་ཅང་མེད་ར། ཨ་ནི་ང་ཆུང་ཆུང་ཆུང་དེ་འདྲའི་ང་རང་དགོས་ཡ་གི་ལས་ཀ་དེ་སྒྲུབ་ཀྱི་ར་དཔེ་དགའ་ཡི་འདུག་ཡ། འདི་སྒྲུབ་པའི་འདི་གི་ཁ་ལོ་ད་སྒྲུབ་པའི་འདི་སུ་གི་བཀའ་དྲིན་གྱིས་སྒྲུབ་ལབ་ན་ཁྱེད་རྣམ་པ་ཚོ་བཀའ་དྲིན་གྱིས་སྒྲུབ་རེད། ཁྱེད་རྣམ་པ་ཚོ་གི་ད་ཡུ་ཊུབ་ང་ཚོ་ཅི་བི་ཌི་ཡོ་བཏང་ནས་ནི་འོ་འདི་གི་བིའུ་གི་ཐུ་རུ་གི་ནི་ད་ང་ཚོ་ལ་ཟླ་བ་ལ་མན་ཐི་ལི་པེ་མེན་ཊི་སླེབས་ཡོད་ར། འདི་ཨ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་ར། འདི་བྱས་ནས་ང་ཚོ་གི་ཏི་པེ་རྡོ་རྗེ་ང་དང་ཨ་ནི་ངའི་ཅོ་ཅོ་ཚེ་རིང་གི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁྱེད་རྣམ་པ་རྒྱབ་སྐྱོར་གི་ད་ང་ཚོ་ཨ་འདྲེ་ཁ་ལོ་ར་ད་ཡར་རྒྱས་འགྲོ་གི་ར་ད་ག་ལེ་ག་ལེ་ཡ། ཨ་ནི་དཔེ་དགའ་གི་འདུག་ར། ཁྱེད་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ང་རང་འགྲོ་ན་ང་དང་ང་ཅོ་ཅོ་ཚེ་རིང་ཡིན་ན་དཀའ་ལས་རྒྱག་དགའ་བོ་ཡོད་ར། ཨ་ནི་ཞོར་ལ་དཀའ་ལས་རྒྱབ། ཨ་ནི་ཏིས་ཏིས་ཡར་རྒྱས་གནང་ཡ་ཡར་རྒྱས་བཏང་། ཨ་ནི་ཨ་ཅག་ལ་པའི་རོགས་པ་བྱས། ཨ་འདྲ་བྱས། སོ་སོ་སོ་ལག་པ་ལ་བརྟེན་ནས་དཀའ་ལས་རྒྱབ་ནས་ཨ་འདྲ་ཡར་རྒྱས་འགྲོ་ར། ཨ་ནི་དཔེ་དགའ་གི་འདུག་ར། འདི་བྱས་ནས་ནི་མཉམ་དུ་ཡུ་ཊུབ་ནང་ལ་ཨ་ནི་ཚང་མ་ཤེར་བྱས་དང་། འདི་བྱས་ནས་ནི་ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་འདུག་རྒྱབ་སྐྱོར་བྱེད་འདུག་ཨ་ནི་དཔེ་མ་སྲིད་ཀྱི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་དེ་རིང་ཡང་རྒྱ་གར་ཁོ་རང་ཚོ་སླེབས་ཐུབ་ཡོད་མ་རེད། ཨ་ནི་སང་ཉིན་ཅ་ལག་དེ་ལ་སྐྱེལ་ནས་གནངས་ཉིན་ལས་ཀ་འགོ་བཙུགས་ཡ་རེད། ག་ཅི་ལབ་ན་སང་ཉིན་ཁོང་ཚོ་ཧོ་ལི་རེད་ད། འདི་བྱས་ནས་གུང་སེང་རེད་ཤག་ར་ཚང་མ། གནངས་ཉིན་ལས་ཀ་འགོ་བཙུགས་དུས་སྐབས་དུ་ཨ་ནི་ཁྱེད་རྣམ་པ་ཚོ་ལ་ངའི་རུམ་འདི་ག་འདྲ་བཟོ་ཡོད་མེད་ཚང་མ་སྟོན་ཆོག་ཅེས། ག་ཅི་ལབ་ན་ག་ཅི་ནས་ཁྱེད་རྣམ་པ་ཚོ་ལ་ངའི་རུམ་འདི་སྟོན་རྒྱུ་ལབ་ན། ཨ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་གྱིས་ཁ་ལོ་ད་ང་ཚོའི་རུམ་འདི་ཨབ་གྲེ་ཌི་བྱེད་ཐུབ་ཀྱི་ཡོད་ར། ག་ཅི་ནས་ལབ་ན་ཡུ་ཊུབ་པེ་མེན་ཊི་དང་ཨ་ནི་ཁ་ཟས་བཙོང་ནས་ནི་ཁེ་བཟང་ཏིས་ཡོད་ར། འདི་བཀའ་དྲིན་གྱིས་ཨ་ནི་ད་ལྟ་ང་ཚོའི་རུམ་འདི་ཐབ་ཆག་འདི་རུམ་ཏིས་ཡག་པོ་བཟོ་ཐུབ་ཡ་གི་གནས་སྟངས་སླེབས་ཡོད་ར། ཨ་ནི་འདི་ཚང་མ་སུའི་བཀའ་དྲིན་ལབ་ན་ཁྱེད་རྣམ་པ་ཚོའི་བཀའ་དྲིན་རེད་ར། ཨ་ནི་འདི་བྱས་ནས་ངས་ཚང་མ་ཡ་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་སྙིང་འདོད་འདུག་ར། ང་རང་ལ་ཁ་ལོ་ཨེག་སའི་ཊེཌ་དང་ཁ་ལོ་ད་ཨེག་སའི་ཊེཌ་ལབ་ཁ་ལོ། ང་རང་འདི་རུམ་འདི་ནི་བཟོ་ཐུབ་ན་དགའ་ཡ་བྱོས་ར། དགའ་ཚོར་འདི་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། འདི་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཨ་ནི་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཚེ་རིང་དང་ང་ཚོ་གཉིས་འགྲོ་ཡོད་ན་ཨ་ནི་དཀའ་ལས་རྒྱག་སྙིང་འདོད་འདུག་ར། དཀའ་ལས་རྒྱག་ཡིན། མུ་མཐུད་ནས་དཀའ་ལས་རྒྱབ། སོ་སོ་ནང་ཡར་རྒྱས་བཏང་ཡིན། ཨ་ནི་སོ་སོ་ཨ་ཅག་ལ་རོགས་པ་ཡག་པོ་བྱས་ཡ་ར། འོ་འདི་མི་ཡོད། ཨ་ནི་ཆུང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 ་སག་སེ་སི་བྱས་ར་ང་ཚོ་དགའ་ཡི་འདུག་ཡ། གཞན་པ་ཆེན་པོ་འགྲོ་ཌྲིམ་མེད་ང་ཚོ་ལ་ཡ། ཆུང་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 ག་འདྲ་ཌྲིམ་ཡར་འགྲོ་ནས་དཀའ་ལས་རྒྱག་ནས་ཡར་འགྲོ་ནི་འགྲོ་གི་འདུག་ར། འོ་འདི་འགྲོ་ན་དཔེ་འདོད་པ་ཁེངས་ཀྱི་འདུག་སྐྱིད་པོ་དཔེ་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་རུམ་འདི་དཔེ་སྙིང་རྗེ་ཆགས་ཡོད་རེད། ང་རང་ཌྲིམ་རུམ་འགྲོ་བཟོ་ཡ་ར། ད་ཞེ་ན་སོ་པེ་ཤ་བཏང་མ་ད་པེ་ཤ་ཡོད་ཡ་མེད་ར། ཡིན་ན་ཡང་ང་རང་ལ་དཔག་པའི་ང་རང་ཌྲིམ་ཧོམ་རུམ་འགྲོ་བཟོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། འདི་ཚེ་རིང་ལགས། ཚེ་རིང་། དེ་རིང་རྒྱ་གར་གྱི་ལེ་མ། ཨ་ནི་ཁོ་ཚོ་དེ་སང་ཉིན་ཧོ་ལི་རེད་ད། སང་ཉིན་དེ་ལ་ཆུ་ཚོད་10་པ་ལ་ཅ་ལག་བཀྱག་སླེབས་དགོས་ལ་ཟེར་ར། ཨ་ནི་གནངས་ཉིན་བཟོ་ཡ་འགོ་ཚུགས་ཡིན་ལ་ཟེར། ཁ་ཚོན་ཁོ་རྒྱ་གར་དེ་ག་ལ་དེ་རིང་སླེབས་ཡིན་ལ་མ་རེད། དེ་རིང་སླེབས་ཡིན་ལ་ཟེར་ར། ཡིན་ན་ཡང་སང་ཉིན་ཧོ་ལི་རེད་ད། རྒྱ་གར་ཡང་བརྟན་པོ་ཞེ་དྲག་མི་འདུག་བརྟན་པོ་མེད་ཨ། ཆུ་ཚོད་1་ལ་ཡོང་གི་ལབ་ན་ཆུ་ཚོད་2་ཙམ་མ་སླེབས་མེད་ཨ་ནི། ད་ཁྱད་ཡོད་མ་ད་ང་ཚོ་རུམ་འདི་ཨ་ནི། འདི་གི་རུམ་འདི་ང་གཅིག་པོ་མ་རེད་ད། ཚེ་རིང་པའི་འདི་ལ་ཉེ་ར། ང་ཚོ་འདི་ནས་ང་པའི་འདི་ནས་ཉེ་ར་ཡང་། ད་འདི། ད་ནང་ལ་གཅིག་དེ་སྤུན་ཀྱག་བུ་མོ་དང་ཁོ་ཚོ་ཁ་ཚ་ངི་མ་ལ་སང་གི་ཚང་མ་མཐོང་རེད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 ། འདི་ཉིན་ལ་ཁྱོད་དེ་ལ་ཉེ་དུས་ག་དུ་འདི་ཉིན་ཆ་ལུང་རྒྱ་ནས་མྱངས་ས། འདི་ལ་ཉེ་ཡོད་རེད། རླུང་འཁྲུག་ཆེན་པོ་སླེབས་ཀྱི་འདུག་ཡང་ནང་ལོགས་ནས་ཨ་ཅག་ཁོ་ཚོ་ལམ་སང་མར་སླེབས་དང་། འདི་ཉིན་ཚུར་ཆུ་སླེབས་ནས་ཆུ་པུ་ར་ཆག་དེ་འོ་ར། སང་ཉིན་དེ་ལ་གཅིག་བཏང་ཡིན་ང་གཉིས། སྐྲ་ཤོ་པག་པག་པག་ལ་དེ་དང་། ང་གཉིས་ཁོ་ས། སང་ཉིན་ཞོགས་ཀས་ཡར་ལྟ་དུས་ག་སང་ཉིན་མ་ཁྱོད་ཀྱི་པུ་ར་རྒྱ་མཚོ་ཆེ་དེ་འདུག་ཨོ་འདི་གང་ལ་ཉེ་དེ་ར། ཡང་ཞོགས་པ་ཆག་དེ་གོ་ད། ཞོགས་པ་ཆག་དེ་གོ་ད་དེ་གི་ད་དེ། འདི་བཟོ་བཅོས་ཅིག་རྒྱག་དགོས་རྒྱག་དགོས་བསམ་དེ་ར། ད་དེ་རིང་ཨ་ཕ་གིས་རྒྱག་ལ་ས། ཨ་ཕ་གིས་རྒྱག་ལ་སོ། ནི་སབ་སི་ཀ་རའི་བར་དེ་ཚོ་གི་ནི་དངོས་གནས་ཁོ་རང་བཀའ་དྲིན་རེད་ར་ད། སབ་སི་ཀ་རའི་བར་བཀའ་དྲིན་གྱིས་ད་ང་ཚོ་གཉིས་ལ་ཡུ་ཊུབ་པེ་མེན་ཊི་རག་འོ་ར། རེད། ནི་འདི་ཡིན་འདི་དགོས་སུ་ད་འདི་ཅིག་བཟོ་ཡི་དགོས་བསམ་དེ་རེད། བཟོ་དགོས་བསམ་ནས་དེ་ཁོ་གི་ཁ་ཚ་རྒྱ་ལ་སྐད་ཆ་བཤད་འདུག་ཨ། རྒྱ་ལ་སྐད་ཆ་བཤད་དུས་དགོས་སུ་ནི་དེ་རིང་བཟོ་དགོས་ལ་རེད་དེ། ད་དེ་རིང་བཟོ་ཐུབ་ཡོད་མ་རེད། ག་རེ་ཟེར་ན་སང་ཉིན་པའི་བཟོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་སང་ཉིན་ཅ་ལག་ཅིག་ཅིག་ཡིན་རེད་མ་གཞི་ཁོ་ཚོ་བཟོ་མཁན་དེ་ཚོ་ཧོ་ལི་རེད་དེ་དོ། རེད་རེད། དེ་ཅིག་ནས་ལས་ཐུབ་ཡོད་མ་རེད། ང་ད་ཅི་དགོང་ད་ཅི་ཉིན་གུང་སླེབས་ཡིན་ལ། ཉིན་གུང་བཟོ་ཡ་འགོ་བཙུགས་རེད་ལ། ང་སྒུག་བསྡད་ད་ཡ། སླེབས་མི་འདུག་ཨ་ནི་ངས་ཆུ་ཚོད་3་པ་ལ་ཁ་པར་བཏང་ཡིན་པ། ཆུ་ཚོད་3་པ་ལ་ཁ་པར་བཏང་དུས་ག་དུས་ཨ་ནི་ཁོ་གིས་འདི་འདྲ་ལ། དེ་རིང་ཡོང་ཐུབ་མ་རེད། སང་ཉིན་ཞོགས་པ་ཆུ་ཚོད་10་པ་ལ་ཅ་ལག་སྐྱེལ་དགོས། གནངས་ཉིན་འགོ་བཙུགས་རེད་ལ། ག་ཅི་ན་སང་ཉིན་ཧོ་ལི་རེད་ད། དེ་བཞིན་ཁོང་ཚོ་གོང་ཚད་ལས་ཀ་ལས་ཡིན་དེ་ཚོ་གོང་ཚད་རེད་ད། ཨ་འདི་བྱས་ནས་ད་ང་ཚོ་དགའ་ཡི་འདུག་ཡ། འདི་རྦད་འགྱུར་བ་ཐེབས་འགྲོ་རེད་ཡ། འདི་འདི་ལ་རྦད་ཁོ་རང་འགྱུར་བ་ཐེབས་འགྲོ། འགྱུར་བ་ཐེབས་འགྲོ་རེད་འདི། འདི་ལ་སྒོ་ལ་ཡི་རེད་ཡ། སྒོ་འདི་འཐེན་ཡ་ཡིན་གྱི་ན། ཨ་འདི་ལ་སྒེའུ་ཁུང་ག་རེ་རེད་ད་སྟོན་གོ། ཁྱེད་རྣམ་པ་ཚོ་ལ་བཟོ་ཚར་དུས་ག་དེ་ར། ད་ལྟ་ད་མ་ལབ། མ་ལབ་འོ་ར། ད་ང་རང་བཟོ་ཚར་དུས་ག་ས་དེ་ནི་བསྟན་ད། ཨོ་ཁེ། ད་ང་ཚོ་གཉིས་དཀའ་ལས་རྒྱག་རྒྱུ་གི་ད་རུམ་ཆུང་ཆུང་ཅིག་བཟོ་ཐུབ་པ་ཆགས་འོ་ར། རེད་རེད། ཨ་ནི་འདི་ཚང་མ། མ་འོངས་པ་ལ། ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཨ་ནི་ཁ་ལ་ཉིན་འགྲོ་སོང་ལ་ན་ང་ཚོ་གཉིས་ད་ཡུ་ཊུབ་ནས་དཀའ་ལས་རྒྱག་ནས་ཨ་ནི་ཡོད་ར། ད་ཡུ་ཊུབ་དཀའ་ལས་རྒྱག་རྒྱུ་གི་ཨ་ནི་འབྲས་བུ་དེ་ཆུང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 ་མིག་གི་འདུག་ར། ཨ་ནི་དཔེ་དགའ་གི་འདུག་ཡ། དཀའ་ལས་རྒྱག་རྒྱུ་གི་ད་རུམ་ཆུང་ཆུང་ཅིག་བཟོ་ཐུབ་འདུག་ར། རུམ་ཆུང་ཆུང་དེ་ང་རང་གི་ཌྲིམ་རུམ་འགྲོ་རེད་ར། དྲང་པོ་བཤད་ར། ག་ཅི་ལ་ན། ཨ་ནི་ཁ་ཟས་བཏང་ཡག་གི་གྲ་སྒྲིག་ཡིན་པ་ངོ་ལ་བྱས་ན། ཁ་ཟས་བཏང་ཡག་གྲ་སྒྲིག་རེད་འོ། འདི་རེད་དེ། ད་དེ་ཁང་པ་རེ་བཟོ་རྒྱུ་དེ་རིང་བྱེད་ཀྱི་ཡིན་ན་འོ་ར། འོ་འདི་བྱས་ནས། ད་དེ་རིང་ལས་རིང་ཟེར་ཡོང་ངས་ནི་ཁ་ཟས་བཏང་ཡག་ཁ་ཟས་བཏང་ཡག་རག་ཡོད་མ་རེད། ཁ་ཟས་ཡོད་མ་ཡ། འདི་རེད་ད་སོང་། ཁ་ཟས་རྗེས་ལ་སླེབས་ཀྱི་རེད་ར། ཁ་ཟས་རྗེས་ལ་སླེབས་ཀྱི་རེད་ད། ཡ་ཡ། ཨ་ནི་ག་ལ་ཡོད་ལ་ན། ད་ལྟ་ང་ཚོ་ཅིག་ད་ང་ཚོ་ལ་འོ་ར། ང་ཚོ་ཚེ་རིང་དང་ང་ཚོ་གཉིས་རུམ་འགྲོ་རེད་ད། ཨ་ནི་དེ་རུམ་དེ་ཨ་ནི་ང་ཚོ་གཉིས་ཀྱི་ཌྲིམ་རུམ་འགྲོ་རེད་ར། ད་སྙིང་རྗེ་བཟོ་ཡ་འདི་ར། ཨ་ནི་འདི་ཚང་མ་ཡུ་ཊུབ་སབ་སི་ཀ་རའི་བར་ཁྱེད་རྣམ་པ་ཚོ་བཀའ་དྲིན་རེད་ར། ཁྱེད་རྣམ་པ་ཚོ་གིས་ང་ཚོ་གི་ལྟད་མོ་ལྟ་འོ་རེད། ཨ་ནི་འདི་བྱས་ནས་ང་ཚོ་གཉིས་ལ་ཟླ་བ་ཟླ་བ་ལ་ཨ་ནི་པེ་མེན་ཊི་སླེབས་འོ་རེད། འདི་གི་པེ་མེན་ཊི་འདི་བསགས་ནས་ཨ་ནི་ང་ཚོ་གཉིས་ཁ་ཟས་བཙོང་ནས་པེ་མེན་ཊི་ཆུང་ཆུང་བསགས་རྒྱུ་བྱ་ར། འདི་གི་བསྡོམས་ནས་པེ་ཤ་འདི་གི་འདི་རུམ་འདི་བཟོ་འོ་རེད། ཨ་ནི་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཨ་ནི་ང་ཚོ་གཉིས་དཀའ་ལས་རྒྱག་རྒྱུ་གི་འབྲས་བུ་རེད་ར། རེད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ང་ཚོ་ར། ཨ་ནི་ཡིན་ར་ཡིན། དེ་རིང་ཞེ་དྲག་སྟོན་ཡ་མི་འདུག་ར། ཨ་ནི་སང་ཉིན་ལས་ཀ་བྱེད་ཡ་འགོ་བཙུགས་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨབ་ཌེ་ཊི་ཅིག་ཅིག་བྱེད་འོ། རེད་རེད་རེད། ཨ་ནི་ར། རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ། ག་ཅི་ལབ་ན་དམིགས་བསལ་གྱི་ག་སྟོན་འགྲོ་མི་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ག་ལབ་ཡ་ལབ་ན། དུས་དང་རྣམ་པ་ཀུན་ཏུ་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་པ་ལ་ཨ་ནི་བཀའ་དྲིན་ཤིན་ཏུ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ང་ཚོ་འགྲོ་ཡིན་ན་དངོས་གནས་དྲང་པོ་བཤད་ཡ་ར། ཨ་ནི་ཅིག་ཡོད་ཨ་འདྲ་འགྲོ། ཟང་ངེ་ཟིང་ངེ་འདྲ་ག་ལ་འགྲོ་ཡ་དགའ་བོ་མེད་ར། སོ་སོ་མི་ཚེ་ཉམ་ཆུང་ག་ལ་སྐྱེ་ཡོད། ཨ་ནི་ཕེ་མི་ལི་པའི་ཉམ་ཆུང་ཡིན། ཨ་ནི་སོ་སོ་ནང་ཡར་རྒྱས་བཏང་། སོ་སོ་དཀའ་ལས་བརྒྱབ། ཨ་ནི་སོ་སོ་སྤུན་ཀྱག་དང་ཨ་ཅག་ལ་རོགས་པ་བྱེད། ཨ་འདྲ་འགྲོ་ག་ལ་བརྙན་ཐུང་ཅན་ཅན་ལ་ཡིན་ར། འདི་བྱས་ནས་རེད་རེད་རེད། ཚང་མ་གིས་ནི་ང་ཚོ་ག་ལ་བར་ད་ཨ་འདྲ་རང་འགྲོ་བསྡད་ཡ་ར། ང་ཚོ་སོ་སོ་སོ་ལམ་ཁ་ལ་འགྲོ་ཡ་ཡིན་ར། ཨ་ནི་དྲང་པོ་ག་ལ་འགྲོ་ཡ་ཡིན། དཀའ་ལས་བརྒྱབ་ནས་འགྲོ་ཡ་ཡིན་ར། ཨ་ནི་ཚང་མ་གིས་ང་ཚོ་གཉིས་ལ་མུ་མཐུད་ནས་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། ནེག་སི་ཝི་ལོག་ལ་མཇལ་ཡོང་། ཚེ་རིང་ཚང་མ་ཊེག་ཀེར།